བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་ནག་དམར་པོས་ཧམ་བཟུང་བྱས་རྗེས། རྒྱ་གར་དུ་བཙན་བྱོལ་ལ་འབྱོར་མཚམས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་མི་ཉམས་རྒྱུན་འཛིན་སླད། མ་འོངས་སྔོན་གཟིགས་ལྟ་བུའི་སྒྲིག་འཛུགས་ཆེ་ཁག་མང་པོ་ཞིག་སླར་གསོ་མཛད་ཡོད་པ་དང་། དེའི་ཁོངས་སུ་བོད་ཀྱི་ཟློས་གར་ཚོགས་པ་ནི་ཆེས་སྔ་ཤོས་གྲས་སུ་ཆེད་འཛུགས་གནང་བ་ཞིག་ཡིན། འདས་པའི་ལོ་ངོ་60ལྷག་གི་རིང་ལ་ཚོགས་པར་དེ་ནས་སློབ་མཐར་སོན་རྗེས། འཛམ་གླིང་ཡུལ་གྲུ་གང་སར་བོད་ཀྱི་ཟློས་གར་སྒྱུ་རྩལ་ཁྱབ་སྤེལ་ཐོག་གཟེངས་སུ་ཐོན་མཁན་གྱི་སྒྱུ་རྩལ་བ་མང་པོ་ཞིག་ཀྱང་བྱུང་ཡོད། དེ་རིང་གི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་འདིའི་ནང་ལ། ད་ཡོད་ཟློས་གར་ཚོགས་པའི་འཁྲབ་སྟོན་དགེ་རྒན་ཉི་མ་མཚམས་གཅོད་ལགས་དང་འོད་ལྡན་ལགས་རྣམ་གཉིས་དང་ལྷན་དུ། བོད་ཀྱི་ཟློས་གར་ཚོགས་པའི་བྲོ་པ་བྲོ་མ་སྐྱེད་སྲིང་གནང་སྟངས་དང་། ཁང་ཚན་ནང་ཁུལ་གྱི་ལོ་རེའི་དབྱར་སྐྱིད་འགྲན་བསྡུར་གོ་སྒྲིག་གནང་སྟངས། ད་ག་ནང་བཞིན་གནའ་བོའི་རིག་གཞུང་རྣམས་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཐོག་གནའ་དེང་ཟུང་འབྲེལ་གྱིས་གཞས་སྣ་གསར་བཟོ་ཇི་ལྟར་གནང་བཞིན་པ་སོགས་ཀྱི་སྤྱི་ཡོངས་ཀྱི་བོད་ཀྱི་ཟློས་གར་ཚོགས་པའི་སྐོར་ལ་རྒྱུས་ལོན་ཞུ་གི་ཡིན། ད་59འི་སྐབས་ལ་ཡང་ང་ཚོས་ཀྱི་བཙན་བྱོལ་ནང་མར་སླེབས་རྗེས། ཨ་ནི་གོང་ས་མཆོག་གིས་ཡང་བོད་ཀྱི་གཏམ་བརྗོད་ཟློས་གར་ཅིག་བཙུགས་ཐུབ་ན་ཡག་པོ་འདུག་གསུངས་ཡོད་རེད། དེ་ནས་ང་ཚོའི་གི་བོད་ཟླ་8པའི་ཚེས་11ནས་བོད་ཀྱི་ཟློས་གར་ཚོགས་པ་འདུ་བཙུགས་བྱས། གཏམ་བརྗོད་ཀྱི་ཟློས་གར་ཚོགས་པ་འདུ་བཙུགས་བྱས། དེ་ནས་ལམ་སང་ང་ཚོས་ལས་ཀ་གང་འགོ་བཙུགས་ཡོད་ཟེར་ན། བོད་ཀྱི་སྲོལ་རྒྱུན་གྱི་གཞས། དམངས་ཁྲོད་གཞས་ཡིན། ཟུར་བཞི་འབྲོག་གསུམ། གཞས་མང་པོ་ཅིག་འཚོལ་བྱས། དེའི་སྒང་ལ་ང་ཚོས་ཉམས་ཞིབ་བྱས། བོད་པའི་རིག་གཞུང་འདི་གང་གལ་ཆེན་པོ་ཡོད་མེད་འདུག་ཟེར་ནས་ཉར་ཚགས་བྱས་འདུག་ལ་འགོ་བཙུགས་རེད་ཞུ་ཡིན། ཟློས་གར་ནང་ད་སློབ་ཕྲུག་གསར་པ་འཛུལ་ཞུགས་བྱེད་དུས་སྒང་ལ་དང་པོ་ཉིད་ལ་ཟླ་བ་6འགྲོ་ཚོད་ལྟ་སྟེ། ཟླ་བ་6ཚོད་ལྟ་རྗེས་ལ་ཨ་ནི་ཡིག་ཚད་བཏང་བྱས། ཨ་ནི་ཡིག་རྒྱུགས་འཕྲོད་ན་ཨ་ནི་དེ་ནས་སློབ་གཉེར་བ་ནང་ཅིག་ཚུད་དགོས། སློབ་གཉེར་བ་ལོ་5བསྡད། ལོ་5བསྡད་པའི་རྗེས་ལ་ཨ་ནི་ཡིག་རྒྱུགས་འཕྲོད་ན་ཨ་ནི་དེ་ནས་བྲོ་པ་གཞོན་པ་ལ་ནི་འཁྲབ་སྟོན་པ་གི་མིང་ནང་ཚུད་དགོས་རེད། བྲོ་པ་གཞོན་པ་ནང་ཚུད། བྲོ་པ་གཞོན་པ་ནས་ཨ་ནི་ལོ་2བསྡད་ནས། ལོ་3བསྡད་ནས་ཨ་ནི་བྲོ་པ་འབྲིང་བ་བྱས། བྲོ་པ་འབྲིང་བ་རྗེས་ལ་ཨ་ནི་ལོ་2བསྡད་ནས་བྲོ་པ་རྒན་པ་ནང་ཚུད་དགོས་རེད། བྲོ་པ་རྒན་པ་གི་རྗེས་ལ་ཨ་ནི་སོ་སོ་ད་ལོ་5རྗེས་ལ་རིགས་གཅིག་རྐང་འཛིན་སྒང་ལ་ཡིག་ཚད་བཏང་ནས་འགྲིག་གོ། ཟློས་གར་ནང་འཛུལ་བྱས། དང་པོ་སློབ་གཉེར་བ་དེ་ཚོ་ལ་ཡང་བེ་སིག་དེ་ང་ཚོའི་གི་བོད་ཀྱི་རྒྱལ་རབས། ང་ཚོའི་གི་བོད་ཀྱི་རྒྱལ་རབས་ཁྲི་སྲོང་དང་ཁྲི་རལ་ལ་དེབ་ཡོད་རེད། དེ་དང་མཉམ་དུ་རོལ་ཆ་ཡིན་ན་སྒྲ་སྙན། གླིང་བུ། ཨ་ནི་དང་པོ་དེ་ལ་ཡང་དོ་རེ་མི་ཕ་ཁྲིད། དེ་ནས་གླིང་བུ་ལ་བོད་རྒྱལ་པོ་ཆེན་པོའི་རྒྱལ་གླུ། དེ་ནས་སྒྲ་སྙན་ཡིན་ན་ནང་མ་སྟོད་གཞས། ཨ་ནི་ལྷ་མོ་ཡིན་ན་རྣམ་ཐར་གྱི་མགྲིན་སྐུ། དེ་ནས་རིགས་ལྔའི་རྣམ་ཐར་བཞིན་དུ་མ་ཁྲིད་གནང་དགོས་ཞུ་ཡིན། ད་ང་ཚོའི་དབྱར་སྐྱིད་སྐབས་ལ་ཡིན་ན་ཡང་ལོ་ལྟར་བཞིན་ཡང་རྐྱང་གཞས་གསར་པ་བཟོ་དགོས་ཡ་དང་། སྐབས་རེ་ཡང་ང་ཚོས་མཉམ་གཞས་གསར་པ་བཟོ་དགོས་རེད། ད་འདི་གི་ཚིག་འབྲི་མཁན་དེ་དེ་འདྲ་དང་མང་ཆེ་བ་ཤུགས་ཆེ་བ་ལོག་ར། དགེ་བཤེས་བློ་བཟང་གྲགས་པ་ལགས་ཁོང་དང་ཨ་ནི་རྒན་ངག་དབང་འཕྲིན་ལས་ལགས་ཁོང་གཉིས་ཀྱིས་འདུག་གནང་གི་རེད། ཨ་ནི་གདངས་རྩོམ་ཡས་དེ་ཡ་རུ་ཁག་སོ་སོའི་གི་རུ་ཁག་སོ་སོའི་ནང་ལོགས་ལ་ཡ་འཁྲབ་སྟོན་པ་ཁོ་རང་ཚོ་གི་གདངས་འདུག་རྩོམ་གནང་གི་རེད་ཞུ་ཡིན། ཨ་ནི་ད་སྔོན་མ་རུ་ཡིན་ན་ཡང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་དེ་ཚོ་ལ་ད་རྒྱལ་རབས་ཀྱི་གཞས་ཚིག་རྩོམ་བཞག་རྒྱུ་འདི་དཔེ་མང་པོ་འདུག་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གཞས་ཚིག་ལྗགས་རྩོམ་གནང་རྒྱུ་འདི་དཔེ་མང་པོ་འདུག་ར། ཨ་ནི་ད་དེང་སང་ཕྱིས་སུ་ད་ང་ཚོའི་ད་ང་རང་བསམ་ཚུལ་ལ་རེད། ད་དེང་ཕྱིས་སུ་ད་ང་ཚོའི་གཞས་ཚིག་ད་ལས་སླ་རུ་བཏང་ཡ་དེ་སོ་སོ་གོ་བདེ་བ། སོ་སོ་ད་གོ་ཚུགས་ཀྱི་མེད་ཙང་གཞས་ད་གོ་ཚོད་ཤོད་དུ་ད་ཚིག་དེ་མ་བྲིས་མཁན་ཚོ་ལ་ད་ཅིག་ཞི་རོགས་བྱེད་དེ་ལས་ཀ་འགྲོ་ཡ་ཐབས་ཤེས་རོགས་བྱེད་དུ་ཧ་ལ་ན་ང་ད་མཐོ་བོ་བྲིས་ན་ང་ཚོ་གོ་ཚུགས་ཀྱི་མི་འདུག་ལབ་ནས། དངོས་གནས་བྱས་ན་ད་ང་ཚོ་གི་ཚིག་མཐོ་བོ་སྒང་ལ་ཡར་ལྟ་ཐབས་ཤེས་བྱེད་དགོས། ད་འོན་ཏེ་བྱས་ནས་ད་དེང་སང་ང་ཚོ་གི་མང་ཆེ་དབྱར་སྐྱིད་དེ་ཚོ་ད་གཞས་ཚིག་བྲིས་ད་ལས་ད་སྤྱི་ཚོགས་ནང་ལ་ད་གཞས་ཚིག་བྲིས་མཁན་རོགས་འདོད་ར་དེ་ཚོ་ད་ལ་མང་ང་ཐབས་ཤེས་རོགས་བྱེད་དགོས། ང་ཚོས་འཁྲབ་གཞས་འདྲ་བོ་ཡིན་པ་ཡིན་ན། འཁྲབ་གཞས་ཡིན་པ་ཡིན་ན་ང་ཚོས་ཀྱི་དེ་གི་གདངས་དང་ཚིག་སྒང་ང་ཚོས་འགྱུར་བ་གཏང་དགོས་མ་རེད། སྲོལ་རྒྱུན་གྱི་གཞས་འདི་སྲོལ་རྒྱུན་རང་བཞག་བྱས། དེ་དང་མཉམ་དུ་ང་ཚོའི་གི་འཁྲབ་སྐད་ཡིན་ན་ཡང་ལུང་པ་སོ་སོའི་ཡུལ་ལུང་སོ་སོ་ལ་འཁྲབ་སྐད་འཁྲབ་སྲོལ་མི་འདྲ་བ་ཡོད་རེད། ཨ་ནི་དེ་གི་བྱས་ཙང་ང་ཚོའི་གི་ཨ་ནི་ལུང་པ་སོ་སོའི་གི་འཁྲབ་སྐད་གང་འཁྲབ་ཀྱི་ཡོད་ནའི་གི་དེའི་གི་འཁྲབ་སྲོལ་འཁྲབ་སྐད་གང་ཡིན་པ་དེའི་སྒང་ལ་ང་ཚོའི་གི་དེ་དང་མཉམ་དུ་ལག་སྐད་ཡིན་ནའི་རེད། རྐང་པའི་རྡོག་སྒྲ་ཡིན་ན་འདུག་སེ་བྱས་ནས་བཟོས་ཀྱི་འཁྲབ་དགོས་རེད། ཨ་ནི་འདི་དང་མཉམ་དུ་ང་ཚོས་ཀྱི་ཆས་གོས་ཡིན་ནའི་འདི་སྒང་དོ་སྣང་བྱེད་ཡ་དང་། འཁྲབ་སྲོལ་ཡིན་ནའི་གི་ཕལ་ཆེར་གང་ལབ་དགོས་རེད། ད་འདི་གལ་སྲིད་སྟོད་གཞས་འདྲ་བོ་ཅིག་འཁྲབ་ཀྱི་ཡོད་ན་སྟོད་གཞས་ཀྱི་ཡང་གཟུགས་པོ་འཁྱེར་སྟངས་དང་དེ་འདྲའི་ཐོག་ལ་ཡང་འཁྲབ་སྲོལ་ཅིག་ཁ་ཤས་གྱེན་སང་སང་འཁྲབ་དགོས་ཡ་དང་སྒུར་སྒུར་བྱེད་དགོས་ཡ་དེ་འདྲའི་ཆ་ཚང་ལ་ཡང་ང་ཚོས་དོ་སྣང་བྱེད་བྱས་འདུག་སེ་བྱས་ནས་འཁྲབ་དགོས་རེད་ཞུ་ཡ་ཡིན། དེ་དང་མཉམ་དུ་ང་ཚོས་ཀྱི་ད་སབ་ཁྲ་ཡིན་ན་སྔོན་མ་བོད་ལ་ཡིན་ན་མགོ་སྐོར་རང་ལ་འཁྲབ་སྲོལ་བྱས། འཁྲབ་དགོས་རེད་བ། ད་དེ་འདྲ་ང་ཚོས་ཀྱི་མགོ་སྐོར་རང་ལ་མ་འཁྲབ་པ་བྱས། དེ་དང་མཉམ་དུ་ཨ་ནི་འཁྲབ་སྐད་ལ་དཔག་པའི། འཁྲབ་སྐད་ལ་དཔག་པའི་ང་ཚོས་ཀྱི་སབ་ཁྲ་ཡར་མར་ཏིས་ཏིས་བཟོས་བྱས་ཨ་ནི་འདུག་སེ་འཁྲབ་དགོས་རེད་ཞུ་ཡིན། དབྱར་སྐྱིད་ཀྱི་ཐོག་ནས་ང་ཚོས་ཀྱི་བོད་ཀྱི་སྲོལ་རྒྱུན་གྱི་གཞས་ཞབས་བྲོ་མང་པོ་ཅིག་འདུག་ང་ཚོས་ཀྱི་འཚོལ་སྒྲུབ་བྱེད་དགོས་རེད། འཚོལ་སྒྲུབ་བྱས་དང་དེ་དང་མཉམ་དུ་ང་ཚོས་ཀྱི་ཨ་ནི་སོ་སོའི་གི་རིག་གཞུང་འདི་ག་ག་གལ་ཆེན་པོ་ཡིན་མིན་སློབ་གྲྭ་ཁག་ལ་ཡང་བོད་ཀྱི་ཟློས་གར་གྱི་གཞས་དང་ཞབས་བྲོ་བསླབ་ཡ་དང་དེའི་མཉམ་དུ་དེའི་གི་རྒྱབ་ལྗོངས་དེ་ག་འདྲས་ཡིན་མིན། ད་ཟློས་གར་གྱི་རིག་གཞུང་དེ་ག་ག་གལ་ཆེན་པོ་ཡིན་མིན་འདུག་གོ་བརྡ་སྤེལ་ཡ་དང་འདུག་སེ་བྱས། དེ་དང་མཉམ་དུ་ང་ཚོའི་གི་ཕྱི་རྒྱལ་ནས་ཡ་སློབ་ཕྲུག་ཕྱི་རྒྱལ་ནས་མར་སློབ་ཕྲུག་ཁག་ཅིག་ས་མར་ཀེམ་ལ་འདུག་མར་སླེབས་འདུག་དེའི་སྐབས་ལ་ཡང་ང་ཚོའི་གི་ཟློས་གར་གྱི་ངོས་ནས་ཡང་སོ་སོའི་རིག་གཞུང་དེ་ཁྱབ་སྤེལ་བྱེད་ཡ་དང་དེ་གི་གཞས་དང་ཞབས་བྲོ། རིག་གཞུང་གང་གལ་ཆེན་པོ་ཡིན་མིན་དེའི་རྒྱབ་ལྗོངས་དེ་ཚང་མ་ཁོང་ཚོ་ལ་ཡ་འདུག་གལ་ཆེན་པོ་ཡིན་མིན་འདུག་དེ་བྱེད་དགོས་རེད་ཞུ། ད་སྔོན་མ་ཡིན་ན་ད་བོད་དེ་གླུ་གར་གྱི་རྒྱ་མཚོ་ལབ་དེ་ད་ང་རང་ཚོ་བོད་ཆོལ་ཁ་གསུམ་གྱི་ཆོལ་ཁ་གསུམ་ཀ་གི་ཁྱིམ་ཚང་གི་རེ་རེའི་ནང་ལ་ད་གཞས་མ་ཤེས་མཁན་མེད་རེད་ལོ་ར། ཚང་མ་སྔོན་མ་འདི་ལབ་སྲོལ་རེད་ཞུ། ཁ་ཅིག་ལབ་ན་ད་ཁྱིམ་ཚང་རེ་རེའི་ནང་ནས་ད་དཔེ་བཞག་ན་ང་རང་ཚོ་ནང་ང་རང་ནང་ཆ་བཞག་ན་ངེད་ཀྱི་རྨོ་མོ་གི་གཞས་དཔེ་དགའ་བོ་བྱས། དེ་ནང་བཞིན་ངའི་པཱ་ལགས་གཞས་དགའ་བོ་བྱས། པཱ་ལགས་བརྒྱུད་ནས་ད་ང་ཚོ་ནང་མི་གང་ཚང་རོ་ཨ་མ་མ་གཏོགས་ད་གང་ཚང་གཞས་ལ་དགའ་བོ་རོ་ཞུ་ཧ་ལ་ན། སྔོན་མ་འགྲོ་ཡིན་ན་ད་བསླབ་གཉེར་རོ་མེད་པ་གང་སྔོན་མ་བོད་འགྲོ་ན་འདི་ག་འདོད་གཞས་བསླབ་གཉེར་གྱི་འཛིན་གྲྭ་ཡོད་མ་རེད། རང་བཞིན་གྱིས་ད་ཚང་མ་ཅིག་ཁ་རྒྱུན་ལ་གཞས་ད་སྲོལ་རྒྱུན་གཞས་རོ་ཁ་རྒྱུན་ལ་སྦྱར་ཏེ་ཅིག་བཏང་འདི་ད་འདི་གི་ད་སྲོལ་རྒྱུན་དེ་ཚོ་ག་རེ་གཅིག་གཅིག་གཅིག་བརྒྱུད་ནས་ད་ཤེས་ཀྱི་འདུག་ལབ་སྲོལ་ད་སྤུ་གུ་ཕ་མ་ཨ་མའི་ཁོག་པ་ནས་སྐྱེ་བ་ནས་བྱས་ནས་ད་ཁ་ལ་གཞས་ཡོད་ལབ་སྲོལ་རོ་ཞུ་ད་འོ་འདི་རོ་ཞིག་རེད་བསམ་གྱི་འདུག་ད་ཆོལ་ཁ་གསུམ་ནང་ལོགས་ལ་ཡ་གཞས་ཡུལ་ལུང་སོ་སོ་ལ་ཡ་ཆོལ་ཁ་གསུམ་དུ་དཔེར་ན་ཆ་བཞག་ན་ཁམས་མདོ་སྟོད་ཡིན་པ་བྱས་ན་སྨར་ཁམས་དང་ཡང་སྦ་བཞེད་ལ་འདི་འཁྲབ་སྟངས་སྐོར་རྦད་ལོགས་ཀ་བྱས་འདུག་བྱས། ཨ་ནི་ད་དབུས་གཙང་ནང་ལོགས་ལ་ཡིན་པ་ཡིན་ན་ད་ཀོང་པོ། མངའ་རིས། སྐྱིད་རོང་དེ་ཚོ་ཁོ་རང་ཚོ་གི་ཡང་ཡུལ་ལུང་སོ་སོ་ལ་ཡང་འཁྲབ་སྐད་འཁྲབ་སྲོལ་མི་འདྲ་བ་འདུག་ཡོད་རེད་བྱས། ཨ་ནི་དེ་དང་མཉམ་དུ་ཨ་མདོ་ཡིན་ནའི་འདུག་རང་དེ་འདྲ་རེད་ཞུ། དབུས་གཙང་ནས་ད་སྒྲ་སྙན་རང་ཏིས་སྐད་གྲགས་ཆེན་པོ་རེད་ཞུ་འདུག་ཨ་ནི་མདོ་སྟོད་ནས་ད་པི་ཝང་ཡིན་པ་བྱས། འདི་གང་ལ་ད་དེང་སང་ཕྱིས་སུ་ཡང་ཏིས་སྙན་པོ་གོ་ཡ་ཆེད་དུ་ཡིན་ན་གང་ཞིག་ཡང་ཏིས་དེ་ཅིང་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་དེ་ཅིང་ད་འདི་རང་གི་མ་རེད། རྒྱ་ནག་ནས་དར་སྐྱོ་རུ་ར། ཨ་ནི་མདོ་སྨད་ནང་ལ་ཡང་སྒྲ་སྙན་བེད་སྤྱོད་བྱེད་ཡོད་དེ་ད་ཡིན་ན་ཡང་དེ་མན་ཌོ་ལིན་རྡུང་ལེན་རུ་ལེགས་འདུག་འོན་ཏེ་བེད་སྤྱོད་གཏང་གི་ད་རྡུང་ལེན་དེ་ད་ཕྱིས་སུ་དར་སྐྱོ་རུ་རེད་ལེགས་འདུག་ད་ང་ཚོ་ཆོལ་ཁ་གསུམ་གྱི་ནང་ལོགས་ནས་ད་གཞས་ད་དབུས་གཙང་འགྲོ་ནས་དབུས་གཙང་ནང་ལོགས་ནས་གཞས་འདི་སྐད་གྲགས་ཆེན་པོ་འདི་སྐད་གྲགས་ཆེ་ཤོས་བྱུང་ལ་ནས་ད་དམིགས་སུ་བཀར་ནས་ད་འདི་ཡོད་མང་པོ་ཡོད་ད་མང་པོ་ཡོད་རེད། དེ་ནས་ཡང་སོ་སོ་གཞས་ལ་ཡང་མང་ཆེ་གཅིག་གི་རྣ་བ་འགྲོ་ན་ཡང་གཅིག་གི་དགའ་ན་གཅིག་གི་དགའ་གི་མ་རེད། སོ་སོ་སོ་དེ་འདོད་པ་འགྲོ་ར་ཁ་ལ་ན་ད་ཁ་ཤས་ལ་ན་ཡང་ཁ་ཤས་ཀྱི་ཡང་གཞས་ཚིག་ལྟ་ནས་ཡང་ཚིག་དཔེ་སྙིང་རྗེ་མོ་ཞིག་ཁ་ཤས་ན་ཡང་ཚིག་འཛུགས་དཔེ་ཆ་བཞག་ན་ད་བོད་ནས་བཏང་བཞག་རྒྱུ་གཞས་ད། ལྷོ་ཁ་སེམས་ཀྱི་མེ་ཏོག་དེ་ཚོ་ཁ་ཤས་ལབ་ན་ཚིག་ཁོ་རང་དཔེ་སྙིང་རྗེ་མོ་འདུག་ད་ག་རང་གཅིག་ལ་དཔེ་བཞག་ནས་དཔེ་ཅིག་བཞག་ནས་ཨ་ནི་བཏང་རྐྱང་རྐྱང་རྐྱང་རེད་ཤག་ལབ་ནས་ཡང་ཁ་ཤས་གཞས་ཁ་ཤས་ཡིན་ན་ཡང་གདངས་དཔེ་སྙན་པོ་བྱས། ཨ་ནི་གདངས་མཉམ་དུ་ལ་ཨ་ནི་ཚིག་ལ་ཚང་མ་གི་ད་གཞས་དེ་གི་དཔེ་སྐད་གྲགས་ཆེན་པོ་ཆགས་ཀྱི་རེད། ད་ང་རང་ཚོ་ཟློས་གར་ནང་ལ་ཡོད་ད་ཡོད་རེད། དེ་ག་རེ་ལབ་ན་འཁྲབ་པའི་སྒང་འཁྲབ་ཀྱི་སྒང་ལ་ནམ་རྒྱུན་འཁྲབ་པའི་འཁྲབ་སྐོར་ར་ད་བུ་མོ་ཡིན་ན་ཆང་འབུལ་བྱས། པད་ཀོ་ལ་མང་པོ་ཡོད་རེད། ད་རྒྱལ་སྲིད་ཡོད་ར། ད་དེ་ནང་བཞིན་རྒྱ་གར་འགྲོ་ཡིན་ན་ཡང་རྒྱ་གར་ལ་ད་ཆུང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 ་ལ་དཔེ་མང་པོ་ད་ལག་གི་སྒང་ལ་མིང་འདུག་རེ་རེ་ཆུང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 ་སྒང་མིང་བྱས། ད་ང་ཚོ་ལ་ཡང་ད་ཡོད་ད་ཡོད་རྒྱུ་དེ་ད་ང་ཚོ་ཧ་གོ་གོ་མ་ར། ད་ང་ཚོ་གི་ད་མི་རབས་རྒན་པ་རྩ་ནས་སྐད་ཆ་དྲིས་བྱས་དེ་ཚོ་སྒང་ལ་དེབ་ཅིག་བཟོས་ན་ཨ་འདི་འདྲ་བསམ་གི་འདུག་དེབ་བཟོས་ན་དཔེ་ཡག་པོ་ལ། ཨ་ནི་འདི་ཚོའི་སྒང་ལ་དེབ་བཟོས། ཨ་ནི་སློབ་གྲྭ་ཁག་གི་དགེ་རྒན་འགྲོ་ན་ཨ་ནི་སློབ་གྲྭ་ཁག་གི་ཟློས་གར་དགེ་རྒན་དེ་ཚོ་ལ་ཕན་ཐོགས། ཨ་ནི་སྤུ་གུ་དེ་ཚོ་སློབ་ཕྲུག་དེ་ཚོ་ལ་ཕན་ཐོགས་བྱས། ད་དེང་སང་ང་ཚོ་གི་ད་འཛམ་གླིང་ནང་མཐུན་རྐྱེན་དང་ད་ག་རེ་ནི་ཡར་རྒྱས་འགྲོ་བསྡད་ཡོད་ར། ཡར་རྒྱས་འགྲོ་དུས་སྒང་ལ་ད་ང་རང་ཚོ་ཆ་བཞག་ན་སོ་སོ་གི་རིག་གཞུང་འདི་ད་གལ་ཆེན་པོ་རེད་ལབ་དགོས་རེད། ཡིན་ནའི་ད་རིག་གཞུང་ནང་ལ་ད་ང་རང་ཚོ་སྒྱུ་རྩལ་བ་ཞིག་ཡིན་ན་ཨ་ནི་གཞས་དང་ཞབས་བྲོ་གཅིག་པོ་འཁྲབ་བསྡད་མེད་པ་བྱས། ཨ་ནི་ག་རེ་ལོ་རྒྱུས་བརྗོད་ར། རྒྱལ་རབས་ལོ་རྒྱུས་དེ་ཚོའི་སྒང་ལ་ཨ་ནི་སྔོན་མ་འགྲོ་ཡིན་ན་ད་མཐུན་རྐྱེན་གྱི་ཞེ་དྲག་མེད་ཙང་ད་ཅིག་རྒྱབ་ལྗོངས་འགྲོ་ཞེས་ད་དཔེ་བཞག་ན་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་འགྲོ་ཡིན་ན་ཁྲི་སྲོང་ལྡེའུ་བཙན་གྱི་ལོ་རྒྱུས་འགྲོ་ཞིག་བཏང་བ་ན་ཡང་མིན་ན་དེབ་སྔོག་དགོས་རེད། དེབ་འཚོལ་དགོས་རེད། ཡང་མིན་ན་ད་ཤེས་མཁན་ཅིག་ལ་སྐད་ཆ་དྲི་ག་འགྲོ་བཞིན་ཏིས་ཁག་པོ་ཡོད་རེད། ད་དེང་སང་ཡིན་ན་དྲ་རྒྱ་བརྒྱུད་ནས་ད་སྔོག་ཡས་མང་པོ་འདུག་ག་རེ། མི་འཇིགས་མི་འཚོལ་ག་འགྲོ་མོ་དེབ་འཚོལ་ག་འགྲོ་མོ་དྲ་རྒྱ་བརྒྱུད་ནས་འདི་སྔོག་ཡས་ཡོད་དུས་སྒང་ལ་ད་དེ་ཚོ་སྒང་ལ་ཏིས་ང་རང་ཚོ་རྒྱལ་རབས་ལོ་རྒྱུས་སྒང་ལ་ཏིས་གཞོན་སྐྱེས་དེ་ཚོ་ཤུགས་ཏིས་མང་པོ་རྒྱག་བྱས་ཨ་ནི་དེ་ཚོ་ལ་དོ་སྣང་བྱེད་རོགས་ཞེས་ཞུ་ཡ་ཡིན། གཞོན་སྐྱེས་ཚོ་ལ་གང་ཞུ་ཡ་ཡོད་ཟེར་ན་ད་ང་ཚོའི་གི་བོད་པའི་རིག་གཞུང་གི་གཞས་དང་ཞབས་བྲོ་འདི་ཚོ་དངོས་གནས་དཔེ་གལ་ཆེན་པོ་རེད། འདི་སྒང་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ་གལ་ཆེན་པོ་འདུག་ཞུ་ཡ་ཡིན། ཐེངས་འདིའི་ཆེད་ལས་པའི་ཉམས་མྱོང་གི་ལེ་ཚན་འདི་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་འདིའི་བརྒྱུད་བོད་ཀྱི་ཟློས་གར་ཚོགས་པའི་དགེ་ལས་སློབ་ཕྲུག་ཡོངས་ཀྱིས་བོད་ཀྱི་ཟློས་གར་གྱི་སྒྱུ་རྩལ་མི་ཉམས་གོང་འཕེལ་དང་ཉམས་པ་སླར་གསོ་ཇི་ལྟར་གནང་བཞིན་པའི་སྐོར་དང་། ད་ག་ནང་བཞིན་ལོ་འཁོར་དབྱར་སྐྱིད་འགྲན་བསྡུར་ཆེན་མོའི་ཆེད་དུ་བོད་ཀྱི་གནའ་བོའི་ཟློས་གར་གྱི་རིག་གཞུང་གཞི་རྩར་བཟུང་ནས་གཞས་སྣ་ཁག་གསར་བཟོ་གནང་བའི་ཐོག་བོད་ཀྱི་ཟློས་གར་གྱི་རིག་གཞུང་དེ་ཕྱུག་ཏུ་གང་འདྲ་གཏོང་བཞིན་པའི་སོགས་ཀྱི་ཐད་ལ་རྒྱུས་མངའ་ཕྲན་བུ་ཞིག་བྱུང་ཡོད་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། ལས་རིམ་རྗེས་མར་སླར་ཡང་མཇལ་ཡོང་།